གྲོང་གསེབ་འདི་ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། པིས་ཕུལ་ཚ་བོ། འདི་གང་ཚ་བཙོང་གི་ཅིག་ཞིང་ཁ་ར། ཚོང་མང་པོ་ར་བཏབ་ཤག་མི་དེ་ཚོ་ཡི་དེ་ལ། ཇ་ག་ཙུག་ཝི་ལེཇ་ཞིག་འདུག་མ་ན་ལི་ལ། ཇ་ག་ཙུག་ཝི་ལེཇ། ཨེ་འདྲ་རོ་མཐོང་གོ་ད། ཁང་པ་མང་པོ་མི་འདུག་དེ་ལ་ག་ཡིན་ལབ་ན། པོ་པུ་ལེ་ཊེཌ་མ་རེད་འདུག་མང་པོ་ར། ཁང་པ་དེ་ཐག་རིང་པོ་ཐག་རིང་པོ་ཡོད་ས་རེད། Good morning. སྔ་དྲོ་བདེ་ལེགས་ཚང་མ་ལོ་ལ། ཕ་ཇོ་རམ་ཏིས་ཁྱི་རོ་ར། ངའི་རོགས་པ་འགྲམ་དུ་ཡ་ཕ་ཇོ་གསུམ་གསུམ་འདུག་ཕ་ཇོ་ཆེ་གསུམ། ཨ་ནི་ཕ་ཇོ་ཆུང་ཆུང་། ཕ་ཇོ་ཆུང་ཆུང་ཅིག་དེ། སུ་རེད་འདི། འདི་བུ་མོ་འདི་སུ་ཡིན་ན་བསམ་གྱི་ཡོད་ས་རེད་སེམས་པ་ནང་ལ་ར། ག་འདྲ་ལྟ་དེ་ང་ལ། ད་ད་ད་ད། ཧེ། ཕ་ཇོ་ཆུང་ཆུང་འདི་ཞུ་ལྟ་ཤི་ཏུ་འགྲོ་ར། ཞུ་ཞུ་ཞུ་ལྟ་ཤི་ཏུ་འདི། ཏིས་གོ་འདི། ཁོ་ཆུང་ཆུང་ར་ང་ཁོ་འགྲམ་འགྲམ། ཌའི་རེག་ཊི། ཧེ། ཅུའི། ཏའོ། Attempt fail ས། ཁོ་ད་ལྟ་ཆུང་ཆུང་ར་རྩྭ་ཟ་གི་མེད་ས། Only ཧོ་མ། ཕ་ཇོ་ཧོ་མ། འདི་ཕ་ཇོ་ཆུང་ཆུང་འདི་ཞིའུ་ཞིའུ་ཞིའུ་ཨེ་ཊི་ཊིའུ་ཌི་སྟོན་ཞིག་འདུག་ས་ད་འདི་ད། སྙིང་རྗེ་ལ་སྙིང་རྗེ་ལ། Good, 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 good. ད་རོགས་པ་ཆ་ཚང་བཏང་ཡིན། ཨེ། Good girl. ཕ་ཇོ་ཉམ་ཆུང་ཡོད་འདུག་ད་འདི། ཨ་ནི། ཕའི་ནལ་ལི་ད་རིང་ནིའུ་སི་དེ་རི་ཝིལ་བྱེད་ཡ་ཡིན། ངའི་གྲོགས་ལ་ཕྲུ་གུ་ཡོད། ཨ་ནི་ང་པེ་རེག་ནེན་ཊི་ཡིན། I'm really sorry. ང་ཡོད་སྡུག་ཅག་ཕིལ་བྱེད་འདུག་ར། ངའི་ནིའུ་སི་ཡོད་ཡོད་ལེ་ཊི་ཤེར་བྱེད་དུས། སི་ཊར་ཊིང་ཨབ་འདི་ག་ཀོན་ཕི་ཌེན་ཊི་ཡ་སླེབས་མ་སོང་། ཨ་ནི་སི་ཊར་ཊིང་ཨབ་ལ་ང་ཟླ་བ་གསུམ་བཞི་ཙམ་ཧེང་ཨོ་ཝར་ཊའིབ་འདྲ་ཅིག་རེད་ཤག་ད། གཟུགས་པོ་བདེ་པོ་མེད་རྒྱུ་ཡོད་ཅོ། འདི་ག་ཅིག་པེ་རེག་ནེན་སི་རྐྱེན་གྱིས། ཨ་ནི་ང་དུས་ཚོད་འགྲོ་རྒྱུ་རག་མ་སོང་། ངས་བི་ཌི་ཡོ་འདི་མང་པོ་ཨབ་ལོཌ་བྱས་མེད་དེ་དུས་ར། ནིའུ་སི་འདི་ད་ངས་ཡོད་ལེ་ཊི་ཨབ་ལོཌ་བྱེད་དུས། ཨ་ནི་ང་ཡོད་དགའ་སོ་འདུག་ད་ལྟ། ངའི་ཡུ་ཊུབ་ཕེ་མི་ལི་མཉམ་དུ་ད་རིང་ངས་ནིའུ་སི་འདི་ཕའི་ནལ་ལི་ཤེར་བྱེད་ར། ད་རིང་དེ་སེམས་པ་ཡང་པོ་ཆགས་བྱུང་། ད་གུཌ་ནིའུ་སི་འདི་ཤེར་བྱེད་ཚར་ནེག་སི་ང་ལ་ཡོད་རྣམ་པ་ཚོ་ཅིག་བྷི་ལེ་སིང་སི་དགོས་འདུག་ར། ཨ་ནི་ཨའི་ཧོབ་རྣམ་པ་ཚོ་ཅིག་བྷི་ལེ་སིང་སི་ངའི་ཡམ་འདི་གི་རེད་བསམ་གྱི་འདུག་ཨ་ནི་ཨོ་ཁེ། ངའི་ཆེད་དུ་སྨོན་ལམ་བཏང་རོགས་བྱེད་ཡ་སྐུ་མཁྱེན། ཨ་ནི་ཧོ་ཡ། ངའི་བི་ཌི་ཡོ་འདི་ཚོ་གནང་འདོད་ཡོད་ན་བི་ཌི་ཡོ་འདི་ཚོ་ལ་ལའིཀ་བྱེད་རོགས་གནང་། ཨ་ནི་མཉམ་དུ་ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་གནང་འདོད་ཡོད་ན་ཨ་ནི་མང་པོ་གནང་འདོད་ཡོད་ན་ཕེ་མི་ལི་རོགས་པ་འདི་ཚོ་མཉམ་དུ་ཤེར་བྱེད་ན་འགྲིག་གི་རེད། ཨ་ནི་ཆེ་ནལ་ལ་གསར་པ་ཡིན་ན་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཡ་སྐུ་མཁྱེན། མཉམ་དུ་བེལ་ཨའི་ཀོན་པི་རེ་སི་བྱེད་དྲན་པ་མ་བརྗེད། སོ་དེཊ་ངེད་ཀྱི་ནེག་སི་བི་ཌི་ཡོ་གི་ནོ་ཊི་ཕི་ཀེ་ཤན་འདི་ཡོད། འོ་འདི་མགྱོགས་པོ་རང་ཚུར་ལ་རག་བྱེད་དོ། མགྱོགས་པོ་རང་ཐུག་གོ་ནི་ནེག་སི་བི་ཌི་ཡོ་ནང་ལ། Till then, take care. Bye bye.